བོད་དོན་དཀའ་རྙོག་སེལ་རྒྱུར་སྐུལ་འདེད་གཏོང་བའི་ཨ་མི་རི་ཀའི་ཁྲིམས་འཆར་འདི་བཞིན་ཨ་རིའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནང་གཏན་འབེབས་རྒྱབ་གཉེར་གནང་ཡོད་པ། སྲིད་སྐྱོང་མཆོག་གིས་པེ་རིས་གྲོང་ཁྱེར་དུ་ཕེབས་ཏེ་ཆོས་ཚོགས་ཁག་གི་མི་སྣར་མཇལ་འཕྲད་གནང་ཞིང་། ས་གནས་བོད་མི་མང་ཚོགས་ལ་གསུང་བཤད་གནང་ཡོད་པ། ༸གོང་ས་ཏཱ་ལའི་བླ་མའི་མཐོ་སློབ་ནས་འབུམ་རམས་པའི་སློབ་མཐར་སོན་མཁན་བདུན་བྱུང་ཞིང་། མང་ཆེ་བ་བོད་མིའི་སྤྱི་ཚོགས་ཁྲོད་ཤེས་ལྡན་མྱོང་བ་ཅན་ཤ་སྟག་ཡིན་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150ཐམ་པ་བོད་ཟླ་10པའི་ཚེས་20དང་ཕྱི་ལོ་2023ཕྱི་ཟླ་12ཀྱི་ཚེས་2གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ཅལ་ཉེན་རྟོག་སྐོར་སྲུང་སྤྱི་ཁྱབ་ཀྱིས་དབུས་པའི་གནད་ཡོད་མི་སྣ་ཁག་ཅིག་ལ་མཇལ་ཁ་བསྩལ་ཞིང་། རྒྱ་གར་ནང་དུ་ཐུགས་ལྷོད་པོའི་ངང་བཞུགས་གདན་འཇགས་རྒྱུའི་ཐུགས་འདུན་ཡོད་པ་བཀའ་སློབ་གནང་ཡོད་པ་རེད། པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ཚེས་29འི་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཧི་མ་ཅལ་མངའ་སྡེའི་ཉེན་རྟོག་སྤྱི་ཁྱབ་པ་སྐུ་ཞབས་སན་ཇེ་ཀུན་ཌུ་ལགས་དང་ཨའི་ཇི་ཛ་ཧུར་ཛེ་དི་ལགས། དེ་བཞིན་ཧི་མ་ཅལ་མངའ་སྡེའི་ས་ཁུལ་ཁག་འདྲ་མིན་ནས་ཕེབས་པའི་ཉེན་རྟོག་དཔོན་རིགས་ཁག་ཅིག་ལ་མཇལ་ཁ་བསྩལ་ཡོད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། Since I came, Yes. I escaped from Chinese control. Yes, sir. Now here completely safe. So I very much appreciate. Thank you. ངོས་རང་རྒྱ་ནག་གི་དབང་བསྒྱུར་འོག་ནས་བྲོས་བྱོལ་དུ་སླེབས་པ་ནས་བཟུང་ངོས་རང་འདི་གར་འཇིགས་ཉེན་མེད་པའི་འཚོ་བ་ཡོང་བཞིན་འདུག་ཅེས་དང་། དེར་ངོས་ཀྱིས་ཡི་རངས་བསྔགས་བརྗོད་ཞུ་བཞིན་ཡོད་ཅེས་བཀའ་བསྩལ་ཡོད་འདུག། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་བཀའ་སློབ་བསྩལ་བའི་ནང་། Although some Chinese, some changing, but I prefer remain India. It's our honor, sir. This is land of Buddha. Yes, absolutely. And I am a follower of Nalanda tradition. So I prefer, I remain in India. རྒྱ་ནག་ནང་འགྱུར་བ་འགྲོ་བཞིན་ཡོད་ན་ཡང་ངོས་རང་རྒྱ་གར་ལུང་པའི་ནང་བསྡད་རྒྱུ་ཡིན་ཞེས་དང་། རྒྱ་གར་ནི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པས་བྱིན་གྱིས་བརླབས་པའི་གནས་ཁྱད་པར་ཅན་ཞིག་དང་། ངོས་རང་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་རྗེས་སུ་འཇུག་མཁན་ཞིག་ཡིན་པས་ངོས་རང་རྒྱ་གར་ནང་བསྡད་རྒྱུའི་འདོད་པ་ཡོད་ཅེས་དང་། ལྷག་པར་དུ་རྒྱ་གར་དེ་བཞིན་ཆབ་སྲིད་ཀྱི་ཐོག་ནས་མང་གཙོའི་རྒྱལ་ཁབ་ཞིག་དང་ཆོས་ཕྱོགས་ཀྱི་ཐོག་ནས་རྒྱ་གར་ནང་ཆོས་ལུགས་ཚང་མ་འཆམ་མཐུན་ངང་གནས་བཞིན་པ་དེ་ངོ་མཚར་ཅན་ཞིག་རེད་ཅེས་བཀའ་བསྩལ་འདུག། ཡང་མཇལ་ཁའི་ཐོག་ཧི་མ་ཅལ་མངའ་སྡེའི་ཉེན་རྟོག་སྤྱི་ཁྱབ་ཀྱིས་དབུས་པའི་གཞན་ཉེན་རྟོག་དཔོན་རིགས་ཆེ་ཁག་ཐུན་མོང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་མཛད་རྗེས་ལ་ཆེ་བསྟོད་ཀྱི་ཚུལ་དུ་དབུ་ཞྭ་དང་ཕྱག་རྟགས་ཤིག་འབུལ་ཡོད་པ་རེད། ཁོང་རྣམ་པ་ད་རེས་གཙོ་བོ་བཞུགས་སྒར་རྡ་རམ་ས་ལར་འཚོགས་བཞིན་པའི་ཧི་མ་ཅལ་ཉེན་རྟོག་རུ་ཁག་བར་གྱི་རྩེད་མོའི་འགྲན་བསྡུར་ཞིག་ཏུ་ཕེབས་ཡོད་པ་རེད་འདུག། དགའ་ལྡན་ཕོ་བྲང་ཡིག་ཚང་གིས་མཛད་འཆར་གསལ་བསྒྲགས་གནང་བའི་ནང་ཕྱི་ཟླ་12པའི་ཚེས་12ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྒང་ཏོག་དཔལ་འབྱོར་རྩེད་ཐང་དུ་དད་ལྡན་མང་ཚོགས་ལ་རྒྱལ་སྲས་ལག་ལེན་སོ་བདུན་མའི་སྒོ་ནས་བཀའ་ཆོས་སྩལ་གནང་མཛད་རྒྱུ་དང་། ཕྱི་ཟླ་12པའི་ཚེས་14ཉིན་རྒྱ་གར་གྱི་ནུབ་བྷང་གཱལ་གྱི་མངའ་སྡེ་ས་ལུ་ག་རའི་ནང་ཡོད་པའི་དཔལ་ལྡན་སྲད་རྒྱུད་གྲྭ་ཚང་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་བྱང་སེམས་འབོགས་ཆོག་གི་ཐོག་ནས་ཆོས་འབྲེལ་བསྐྱངས་གནང་མཛད་རྒྱུ་བཅས་ཀྱི་མཛད་འཆར་ཡོད་པ་རེད། ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཕྱི་ཟླ་11གི་ཚེས་28ནས་ཚེས་30བར་ཡོ་རོབ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་ནང་དུ་ཅེཀ་སྲིད་གཞུང་གི་གོ་སྒྲིག་འོག་International Religious Freedom or Belief Alliance Conference ཞེས་རྒྱལ་སྤྱིའི་ཆོས་དད་རང་དབང་དང་ཡིད་ཆེས་མཐུན་གྲོགས་ལྷན་ཚོགས་ཐེངས་བཞི་པ་དེ་ཚོགས་ཡོད་པ་དང་བསྟུན། ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཨ་ཛར་ཛེ་ཡ་མཆོག་གིས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གོ་སྒྲིག་གནང་བའི་༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་གཞི་དང་འབྲེལ་བའི་བརྗོད་གཞིའི་ཐོག་བགྲོ་གླེང་ཐོག་ལྷན་ཞུགས་གནང་ཞིང་། དེ་བཞིན་ཨ་རི་དང་ཁེ་ན་ཌའི་གཞུང་གཉིས་མཉམ་འབྲེལ་གྱིས་སྤེལ་བའི་ཆོས་དད་རང་དབང་འབྲེལ་བའི་ཐད་ཀྱི་གཏམ་བཤད་གནང་ཡོད་པའི་ཐོག་བོད་ནང་གི་བོད་མིའི་ཆོས་དད་རང་དབང་གི་གནད་དོན་ཐོག་ལ་གླེང་སློང་གནང་བ་དང་། བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཕྱོགས་ཐད་ལ་གླེང་སློང་གནང་ཡོད་པ་རེད། During the ministerial, I also had the pleasure of participating in two official side events. The first was organized by the International Campaign for Tibet. བོད་དོན་དམིགས་བསལ་འབྲེལ་མཐུད་པ་ཨ་ཛར་ཛེ་ཡ་མཆོག་གིས་རྒྱ་ནག་གཞུང་གིས་བོད་མིའི་ཆོས་དད་རང་དབང་ལ་ཚོད་འཛིན་བྱེད་བཞིན་ཡོད་པ་གསུངས་ཤིང་། ཞི་བདེའི་ངོ་བོ་མཚོན་པའི་བོད་མིའི་ནང་ཆོས་ལ་རྒྱ་ནག་དམར་ཤོག་ཚོགས་པས་འཇིགས་སྣང་དང་ཉེན་ཚབས་ཆེན་པོར་ངོས་འཛིན་བྱས་ཏེ་སྟངས་འཛིན་ནན་པོ་བྱེད་ཀྱི་ཡོད་པ་གསུངས་པ་དང་། བོད་མིའི་ཆོས་དེ་རྒྱ་ནག་ཅན་དུ་འགྱུར་བཞིན་ཡོད་པ་གསུངས་ནས་སྐྱོན་བརྗོད་གནང་འདུག་ཅིང་། ཨ་རིའི་གཞུང་གིས་བོད་དོན་ཐོག་ལ་འགྱུར་མེད་ཀྱི་རྒྱབ་སྐྱོར་གནང་གི་ཡོད་པ་དང་། རྒྱ་ནག་གཞུང་གིས་བོད་ནང་དུ་གཏན་འཇགས་སློབ་གྲྭ་བཙུགས་ཏེ། བོད་ཕྲུག་རྣམས་སློབ་གྲྭ་དེ་དག་གི་ནང་དུ་བཅུག་ནས་བོད་མིའི་ངོ་བོ་རྩ་མེད་བཟོ་བཞིན་ཡོད་པའི་སྐྱོན་བརྗོད་དང་། དེ་འབྲེལ་གྱི་རྒྱ་གཞུང་དཔོན་རིགས་ལ་ཆད་པ་འགེལ་རྒྱུའི་ཐག་གཅོད་བྱས་པ་སོགས་ལུང་འདྲེན་གྱིས་ཨ་མི་རི་ཀའི་གཞུང་གིས་ཉེ་སྔོན་གདོང་ལེན་གནང་ཡོད་པའི་སྐོར་གསུངས་ཡོད་པ་རེད། ཨ་རིའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ནང་དུ་བོད་རྒྱའི་དཀའ་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་ཨང་533ལ་སྤྱི་མོས་ཀྱིས་རྒྱབ་སྐྱོར་གཏན་འབེབས་གནང་ཡོད་པ་དང་། ཚོགས་ཆུང་གི་ཚོགས་གཙོ་དང་ཚོགས་མི་བགྲེས་པ་བཅས་ཀྱིས་རྒྱ་ནག་གཞུང་ལ་བོད་མི་རིགས་རྩ་མེད་བཟོ་བའི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་ཐད་སྐྱོན་བརྗོད་གནང་སོང་། A resolution to the Tibetan China Dispute Act helped. ཨ་རིའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནང་ཕྱི་ཟླ་11གི་ཚེས་29ཉིན་བོད་རྒྱའི་དཀའ་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་ཨང་533ལ་ཚོགས་ཆུང་འཐུས་མི་རྣམས་ཀྱིས་སྤྱི་མོས་ཀྱི་རྒྱབ་སྐྱོར་ཐོག་ནས་གཏན་འབེབས་གནང་བ་དང་། ཚོགས་ཆུང་གི་ཚོགས་གཙོ་མའི་ཀལ་མེ་ཀོལ་གྱིས་ཁྲིམས་འཆར་འདི་མགྱོགས་མྱུར་གྲོས་ཚོགས་སུ་གཏན་འབེབས་ཀྱི་ལམ་ནས་ཁྲིམས་སུ་འགྱུར་བའི་རེ་བ་ཡོད་པ་གསུངས་སོང་། And I predict will pass the Senate and be signed into law. བོད་དོན་ཁྲིམས་འཆར་འདི་ནི་ཨ་མི་རི་ཀའི་གྲོས་ཚོགས་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་མའི་ཀལ་མེ་ཀོལ་དང་། མང་གཙོ་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་ཇིམ་མེ་གྷ་ཝརན་རྣམ་གཉིས་ཀྱིས་འདོན་སྤེལ་གནང་བའི་གྲོས་ཚོགས་གོང་འོག་དང་། ཆབ་སྲིད་ཚོགས་པ་གཉིས་ཀའི་མོས་མཐུན་རྒྱབ་སྐྱོར་ཡོད་པའི་ཁྲིམས་འཆར་ཞིག་ཡིན་པ་རེད། Directed against Tibet, including about Tibet's history and institutions. སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཉེ་ཆར་ཕྱི་ཟླ་10པའི་ཚེས་16ནས་20བར་ཨ་རིའི་རྒྱལ་སར་ཕྱོགས་ཕེབས་གནང་སྟེ། ཁྲིམས་འཆར་འདི་དང་འབྲེལ་ནས་ཤུགས་སྣོན་བསྐྱོན་ཏེ། གྲོས་ཚོགས་གོང་འོག་གི་འཐུས་མི་མང་པོར་ཞུ་སྐུལ་གནང་བ་དང་། འབྲེལ་ཡོད་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་ཁྲིམས་འཆར་ལ་རྒྱབ་སྐྱོར་གནང་བ་དེ་ཡིས། ཨ་མི་རི་ཀའི་ཕྱོགས་ནས་རྟག་ཏུ་བོད་རྒྱའི་གྲོས་མོལ་ཡོང་ཐབས་ལ་སྐུལ་འདེད་ཤུགས་ཆེ་རུ་གཏོང་ཐུབ་རྒྱུ་ཙམ་མ་ཟད། བོད་ནང་གི་བོད་མི་ཚོའི་འབོད་སྒྲ་མཚོན་ཐུབ་རྒྱུ་ཞིག་རེད་ཅེས་ཡོངས་ཁྱབ་གསལ་བསྒྲགས་གནང་བའི་ནང་ལ་གསུངས་འདུག། བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་ཀྱིས་ཁྲིམས་འཆར་དེའི་ནང་རྒྱ་ནག་གཞུང་གིས་བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་དང་། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་དབུ་ཁྲིད་པའི་སྒྲིག་འཛུགས་ལ་བསྙོན་འཛུགས་བྱེད་བཞིན་པར་ཨ་རིའི་གཞུང་གིས་གདོང་ལེན་བྱེད་རྒྱུ་སོགས་འཁོད་ཡོད་པའི་ཆ་ནས་གནད་འགག་ཆེན་པོ་ཡིན་པ་འགྲེལ་བརྗོད་གནང་གི་འདུག། གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ཁྲིམས་འཆར་དེའི་ཐོག་ལ་ཡ་གང་ད་འགན་འཁྱེར་མཁན་དེ་ང་རང་ཚོ་དེ་ཌི་སི་ལ་ཡ་གཏན་སྡོད་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། དེ་ནང་བཞིན་ད་བྱང་ཨ་མི་རི་ཀའི་དོན་གཅོད་ལས་ཁུངས་ཆགས་བསྡད་ཡོད་རེད། ཨ་ནི་ཁྲིམས་འཆར་དེ་གི་ཐོག་ལ་ཡ་ད་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཁག་རེད། དེ་ནང་བཞིན་ང་རང་ཚོ་ད་ད་ལྟ་བོད་པའི་སློབ་ཕྲུག་ཚོགས་པ་རེད། དེ་ནང་བཞིན་བོད་པ་ཕྱི་རྒྱལ་མང་པོ་ཅིག་གིས་དངོས་གནས་སོ་སོའི་གི་འགན་འཁྲི་བ་གཞིར་བཟུང་གིས་ནུས་པ་མཉམ་སྤུངས་ཐོག་ནས་རྒྱབ་སྐྱོར་བྱས་པ་འདི་གི་གྲུབ་འབྲས་ཆགས་བསྡད་ཡོད་པ་དེ་གསལ་པོ་རེད་ཅེས་ཞུ་ཡ་ཡིན། ཨ་རིའི་གྲོས་ཚོགས་འོག་མའི་གི་ཕྱི་འབྲེལ་ལས་དོན་ཚོགས་ཆུང་ངོས་ནས་ཨ་ནི་བོད་རྒྱ་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་དེ་ལ་ཡང་རྒྱབ་སྐྱོར་ཐོབ་བྱས་གཏམ་བཟང་གི་ཅིག་དང་གནད་འགག་ཆེན་པོ་ཅིག་རེད་བསམ་གྱི་འདུག། རྒྱལ་སྤྱིའི་ཁྲིམས་ལུགས་གཞིར་བཟུང་གིས་བོད་ནང་ཡོད་མཁན་བོད་མི་ཚོ་ལ་ཡང་ཨ་ནི་རང་ཐག་རང་གཅོད་བྱེད་ཡས་ཀྱི་ཐོབ་ཐང་འདི་ཨ་ནི་བོད་མི་ཚོ་ལ་ཡང་རྒྱ་ནག་གཞུང་གིས་ལོངས་སུ་སྤྱོད་བཅུག་གི་ཡོད་མ་རེད་ཟེར་བྱས་འདི་གཉིས་འཁོད་དེ་ཡོད་རེད། འདི་གཉིས་དེ་ཧ་ལས་པའི་གནད་འགག་ཆེན་པོ། ཨ་རིའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ལྷན་ཚོགས་འདིའི་སར་ཁྲིམས་འཆར་ཨང་533རྒྱབ་གཉེར་བགྲོ་གླེང་གནང་བའི་སྐབས་སུ། ཚོགས་ཆུང་གི་ཚོགས་གཙོ་མའི་ཀལ་མེ་ཀོལ་དང་ཚོགས་མི་མཐོ་གྲས་གྷི་རེ་གྷོ་རི་མིག་སི། ཚོགས་མི་གཞན་བཅས་ཀྱིས་བགྲོ་གླེང་ཚོགས་འདུའི་ཟུར་ཉན་དུ་བཅར་བའི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱིས་དབུས་བོད་མིའི་སྐུ་ཚབ་རྣམས་ལ་དགའ་བསུ་ཞུས་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཚམས་འདྲི་ཞུ་རོགས་ཞེས་བརྡ་ལན་ཡང་ཕུལ་ཡོད་པ་རེད། I encourage you to relay my best wishes to the Dalai Lama. ཚོགས་ཆུང་གི་ཚོགས་གཙོ་མའི་ཀལ་མེ་ཀོལ་མཆོག་གིས་༸གོང་ས་ཏཱ་ལའི་བླ་མ་མཆོག་གིས་མ་འོངས་སྐུ་ཡི་ཡང་སྲིད་རྒྱ་ནག་ནང་དུ་འཁྲུངས་རྒྱུ་མིན་པ་བཀའ་གནང་ཟིན་ཡོད་པ་རེད་ཅེས་ལུང་འདྲེན་གནང་སྟེ་གསལ་བཤད་གནང་ཡོད་པ་རེད། སྐབས་དེར་གྲོས་ཚོགས་འཐུས་མི་གྷི་རེ་གྷོ་རི་མིག་སི་དང་གྲོས་ཚོགས་འཐུས་མི་ཁྲིས་སི་མིཐ་བཅས་ཀྱིས་བོད་ནང་རྒྱ་ནག་གཞུང་གིས་བོད་པའི་སློབ་ཕྲུག་མང་པོ་བཅའ་སྡོད་སློབ་གྲྭར་བཅུག་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་ཉམས་དམས་གཏོང་བ་དང་། མི་རིགས་རྩ་མེད་བཟོ་བའི་སྲིད་བྱུས་ལག་བསྟར་བྱེད་པའི་བྱ་ཐབས་འཛིན་པ། བོད་མིའི་ཁྲག་རིགས་རྒྱུ་རྫས་བསྡུ་ལེན་བྱས་པ། ཐ་ན་བོད་མིའི་མིག་རིལ་གྱི་པར་རིས་ལེན་པ་སོགས་རྒྱ་ནག་དམར་ཤོག་ཚོགས་པས་བོད་ནང་དུ་དྲག་གནོན་ཤུགས་ཆེན་པོ་བྱེད་རྒྱུའི་རྣམ་པ་ཐོན་བཞིན་ཡོད་པ་རེད་ཅེས་སྐྱོན་བརྗོད་གནང་སོང་། The Promoting a Resolution to the Tibetan China Dispute Act helps བརྙན་པར་ཕྱོགས་སྒྲིག་གནང་མཁན་ནོར་འཛིན་སྒྲོལ་མ་ལགས་དང་། གནས་ཚུལ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཕྱི་ཟླ་11གི་ཚེས་29ཉིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ཐོག་གི་འཐབ་ཇུས་ལས་དོན་གནང་མཁན་གྱི་ཚོགས་ཆུང་དེའི་ཚོགས་གཙོ་མའིག་གྷེ་ལ་གྷར་གྱི་དབུ་བཞུགས་ཐོག་རྒྱ་ནག་ནང་དུ་ཤོག་བུ་དཀར་པོའི་ལས་འགུལ་སྤེལ་ནས་ལོ་འཁོར་དུས་ཚིགས་ལ་དྲན་གསོ་བྱེད་སྒོ་ཞིག་སྤེལ་ཞིང་། ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་གི་མདུན་དུ་གཏམ་བཤད་གནང་བའི་སྐབས། རྒྱ་ནག་དམངས་གཙོ་དོན་གཉེར་བ་དང་ཝི་གུར་འཐབ་རྩོད་པ། བོད་རང་བཙན་སློབ་ཕྲུག་ཚོགས་པའི་སྐུ་ཚབ་བཅས་ཀྱིས་མཉམ་ཞུགས་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྔ་ལོ་ཕྱི་ལོ་2022ཕྱི་ཟླ་11ནང་རྒྱ་ནག་གཞུང་གིས་ཏོག་དབྱིབས་རིམས་ནད་ཀླད་ཀོར་གྱི་སྲིད་བྱུས་ལ་ཁག་དཀྲི་བྱས་ནས། རྒྱ་ནག་གི་མངའ་འོག་ས་ཁུལ་ཁག་ཏུ་མང་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དང་། མང་ཚོགས་ཐོག་དྲག་གནོན་དང་གདུག་རྩུབ་ཀྱི་བྱ་སྤྱོད་སྤེལ་བཞིན་པར། རྒྱ་ནག་ནང་རྒྱ་ནག་མི་མང་ནས་རྒྱ་ནག་གཞུང་ལ་ངོ་རྒོལ་སྐྱོན་བརྗོད་ཀྱི་ལས་འགུལ་ཤུགས་ཆེ་སྤེལ་བ་དེ་རེད། There comes a point when tyranny becomes so obvious and the censorship so overbearing. ཕྱི་ཟླ་11ཚེས་29ཉིན་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཌི་སི་ནང་གི་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་གི་མདུན་ཐང་དུ། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ཐོག་གི་འཐབ་ཇུས་ལས་དོན་གནང་མཁན་ཚོགས་ཆུང་གི་ཚོགས་གཙོ་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་མའིག་གྷ་ལ་གྷར་ལགས་དབུ་བཞུགས་ཐོག་ལས་འགུལ་དེ་སྤེལ་ནས་ལོ་གཅིག་འཁོར་བའི་དུས་ཚིགས་དྲན་གསོ་དང་འབྲེལ་ནས། རྒྱ་ནག་གི་མངའ་འོག་ཏུ་དྲག་གནོན་མྱོང་བཞིན་པའི་མི་རིགས་རྣམས་ལ་གདུང་སེམས་མཉམ་སྐྱེད་ཞུས་གནང་སོང་། All you need is a blank sheet of paper. སྐབས་དེར་གྲོས་ཚོགས་འཐུས་མི་སྐུ་ཞབས་མའིག་གྷ་ལ་གྷར་ལགས་ཀྱིས། རྒྱ་ནག་ནང་རྒྱ་ནག་དམར་ཤོག་གཞུང་གི་བཙན་ཤེད་དབང་སྒྱུར་དང་། མང་ཚོགས་ཐོག་ཞིབ་བཤེར་དང་སྟངས་འཛིན་སོགས་ཚད་ལས་བརྒལ་ཡོད་སྟབས། རྒྱ་ནག་གི་མི་མང་ཚོས་སྐད་འབོད་དང་རྩོད་ལེན་སོགས་ལས་ལྷག་པའི་ཤོག་བུ་དཀར་པོ་སྟོང་པ་ཅིག་འཁྱེར་ཏེ། རྒྱ་ནག་གཞུང་ལ་ངོ་རྒོལ་གྱི་རྣམ་འགྱུར་ཤུགས་ཆེ་སྟོན་ཐུབ་པ་དེ་ནི། རྒྱ་ནག་མི་མང་གི་དངོས་ཡོད་རེ་འདོད་དེ་མཚོན་ཐུབ་ཀྱི་ཡོད་གསུངས་འདུག། We don't even know how many white paper protesters are still under intense police surveillance. ཁོང་གིས་ད་དུང་རྒྱ་ནག་ནང་གི་ཤོག་བུ་དཀར་པོའི་ལས་འགུལ་དེ་ནི་རྒྱ་ནག་མི་མང་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་རྒྱུའི་གསར་གཏོད་ཀྱི་ལས་འགུལ་ཞིག་ཡིན་པ་དང་། དེ་ཡང་སྐབས་དེར་ལས་འགུལ་ནང་མཉམ་ཞུགས་གནང་མཁན་མང་པོ་ཞིག་ལ་རྒྱ་ནག་གཞུང་གིས་ལྟ་སྲུང་ནན་པོའི་འོག་དང་སུན་གཙེར་བཟོ་བཞིན་ཡོད་པ་མ་ཟད། ཁག་ཅིག་རྒྱ་ནག་གཞུང་གིས་བཙོན་འཇུག་བྱས་ཡོད་པས། ཁོང་རྣམས་ལ་གདུང་སེམས་མཉམ་སྐྱེད་ཡོད་ཅེས་གསུངས་གནང་སོང་། གཞི་རྩའི་སྔ་ལོ་རྒྱ་ནག་སྐམ་ས་ཆེན་མོ་ནང་བྱུང་བའི་མང་ཚོགས་ཀྱི་ལས་འགུལ་ཐོག་རྒྱ་ནག་དམར་ཤོག་གཞུང་ནས་རྒྱ་ནག་མི་མང་གི་རང་དབང་དང་ཚེ་སྲོག་ལ་བརྩི་མཐོང་བྱེད་དགོས་པ་སོགས་ཤོག་བུ་དཀར་པོ་སྟོང་པ་རེ་ལག་ཏུ་བཟུང་ནས་ཞི་རྒོལ་གནང་བ་དང་འབྲེལ། ལས་འགུལ་དེར་ཡོངས་གྲགས་སུ་ཤོག་བུ་དཀར་པོའི་ལས་འགུལ་ཞེས་འབོད་བཞིན་འདུག། དེ་ཡང་ཕྱི་ལོ་1989ལོར་རྒྱ་ནག་གི་རྒྱལ་ས་པེ་ཅིང་ནང་གནམ་བདེ་སྒོ་མོའི་ལས་འགུལ་གྱི་རྗེས་ནས། ད་རེས་ཀྱི་ལས་འགུལ་དེ་རྒྱ་ནག་དམར་ཤོག་གཞུང་དང་སྲིད་འཛིན་ངོས་ལེན་མེད་པའི་ལས་འགུལ་ཆེ་ཤོས་ཤིག་ལ་ངོས་འཛིན་བྱེད་ཀྱི་འདུག། I'm really afraid of the transnational repression and I could not afford. ད་རེས་རྒྱ་ནག་ནང་ཤོག་བུ་དཀར་པོའི་ལས་འགུལ་སྤེལ་ནས་ལོ་འཁོར་དུས་ཚིགས་ལ་དྲན་གསོའི་བྱེད་སྒོའི་ཐོག་རྒྱ་ནག་དམངས་གཙོ་དོན་གཉེར་བ་དང་ཡུ་གུར་འཐབ་རྩོད་པ། བོད་རང་བཙན་སློབ་ཕྲུག་ཚོགས་པའི་སྐུ་ཚབ་དང་ཧོང་ཀོང་དམངས་གཙོ་དོན་གཉེར་བ་སོགས་ཀྱིས་མཉམ་ཞུགས་གནང་སོང་། Hundreds of thousands of Chinese people taking to the streets last year. ཨ་རིའི་གྲོས་ཚོགས་མདུན་ཐང་ནས་པར་པ་པ་སངས་དོན་ལྡན་ལགས་མཉམ་དུ་ང་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཀྱིས་གནས་ཚུལ་འདི་སྙན་སྒྲོན་ཞུ་གི་ཡོད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཡོ་རོབ་ཀྱི་རྒྱལ་ཁབ་ཨོ་སི་ཀྲི་ཡའི་རྒྱལ་ས་ཝི་ཡ་ན་ཁུལ་གྱི་འཚམས་གཟིགས་གྲུབ་རྗེས། ཧྥ་རན་སི་ནང་དུ་ཕེབས་འབྱོར་གྱིས་ཚེས་1ཉིན་ས་གནས་ཧྥ་རན་སི་གི་གསར་འཕྲིན་དང་རླུང་འཕྲིན། བརྙན་འཕྲིན་ལས་ཁུངས་ཁག་གི་གསར་འགོད་པའི་བཅར་འདྲིར་དང་ལེན་གནང་ཞིང་། ས་གནས་སུ་ཆོས་ཚོགས་ཀྱི་སྐུ་ཚབ་དང་ལྷན་དུ་མཇལ་འཕྲད་གནང་བ་དང་། དེ་བཞིན་བོད་མི་རྣམས་ལ་མཇལ་འཕྲད་གནང་གི་ཡོད་པ་རེད། དེའི་སྐོར་སྦར་སིལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། མཛད་རིམ་ལྟར་ན། སྲིད་སྐྱོང་མཆོག་གིས་ཕྱི་ཚེས་2ཉིན་ས་གནས་བོད་མི་ཚོར་གསུང་བཤད་གནང་གི་ཡོད་པ་དང་། སྲིད་སྐྱོང་མཆོག་གིས་ཨོ་སི་ཀྲི་ཡའི་ནང་གི་ཆིབས་བསྒྱུར་མ་གནང་གོང་ལ་ཧྥ་རན་སིར་ཕེབས་འབྱོར་གོང་ཕྱི་ཚེས་29ཉིན་བརྒྱུད་ལམ་ཁག་གི་བཅར་འདྲིར་དང་ལེན་གནང་བ་དང་། དེ་བཞིན་Save Tibet་ཞེས་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་ཚོགས་ཟུར། ཚོགས་མི་ཁག་ཅིག་དང་མཇལ་འཕྲད་གནང་ཞིང་། བོད་མི་རྣམས་དང་མཇལ་མོལ། དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་གཞོན་སྐྱེས་ཚོགས་མི་དང་ཟུར་དུ་མཇལ་འཛོམས་གནང་སྟེ། བོད་མི་གཞོན་སྐྱེས་རྣམས་ནས་བོད་ཀྱི་ལོ་རྒྱུས་དང་བོད་ཀྱི་གནད་དོན་སྐོར་ཤེས་རྟོགས་ཐུབ་པ་བྱས་ཏེ། རྒྱལ་ཁབ་གཞན་གྱི་མི་མང་ལ་འགྲེལ་བརྗོད་བྱ་རྒྱུ་གལ་ཆེ་ཡིན་པ། བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་བཅས་པ་གལ་ཆེན་པོ་ཡིན་པ་གསུངས་འདུག། རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་དུ་ཆགས་པའི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་གྱི་ཏཱ་ལའི་བླ་མའི་མཐོ་སློབ་ནས། འབུམ་རམས་པ་བསླབ་པ་མཐར་སོན་པ་བདུན་བྱུང་བ་ནི་མཐོ་སློབ་དེའི་ནང་ཐོག་མར་ཆགས་པ་དང་། འདིའི་གོང་བོད་མིའི་སྤྱི་ཚོགས་ཀྱི་ཁྲོད་ཤེས་ཡོན་སོགས་ཞབས་ཞུ་སྒྲུབ་གནང་མཁན་གྱི་སྐྱ་སེར་བདུན་ཡོད་འདུག། པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེང་སྐབས་བོད་མིའི་སྤྱི་ཚོགས་ཀྱི་ནང་ཤེས་ཡོན་དང་འབྲེལ་བའི་ཞབས་ཞུ་སྒྲུབ་གནང་མཁན་སྐྱ་སེར་བདུན་ནས་རྒྱ་གར་ལྷོ་ཕྱོགས་སྦེང་ལོར་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་ནང་དུ་ཐེངས་དང་པོ། དེང་དུས་དང་མཐུན་པར་འབུམ་རམས་པ་ལོ་4འི་རིང་སློབ་གཉེར་གྱི་ལས་འཆར་ཁག་གྲུབ་སྟེ། འདི་ཚེས་30ཉིན་སྦེང་ལོར་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་ནང་དུ་སྦེང་ལོར་གཙུག་ལག་སློབ་ཁང་གི་རྒྱུགས་ཞིབ་པ་རིགས་དྲུང་ཤྲི་ནི་ཝཱས་དང་བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་འགན་འཛིན་བསོད་ནམས་སྲི་གཅོད་ལགས་ཀྱིས་གཙོས་པའི་འབུམ་རམས་པའི་ལས་འཆར་དང་འབྲེལ་ཡོད་མི་སྣ་དང་། དེ་བཞིན་མཐོ་སློབ་ཁང་གི་འཛིན་སྐྱོང་དང་ལས་སློབ་རྣམས་མཉམ་ཞུགས་ཀྱིས་འབུམ་རམས་པའི་བསླབ་པ་མཐར་སོན་པ་རྣམས་ལ། འཕྲལ་སེལ་ཕྱག་འཁྱེར་གནང་བའི་རྟེན་འབྲེལ་མཛད་སྒོ་ཚོགས་གནང་སོང་ལ། སྐབས་དེར་མཐོ་སློབ་ཁང་དེའི་འཛིན་སྐྱོང་འགན་འཛིན་དགེ་བཤེས་བློ་བཟང་རྒྱལ་མཚན་ལགས་ནས་འདི་ག་རླུང་འཕྲིན་ཁང་ལ་གསུངས་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དང་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་ལགས་ཀྱིས་གཙོས་པའི་འབྲེལ་ཡོད་རྣམ་པས་སྐུ་ལས་བསྐྱོན་པ་ལ་བརྟེན་ནས་སྔོན་འགྲོ་ནས་བཟུང་འབུམ་རམས་པའི་བར་བསླབ་པ་མཐར་སོན་བྱུང་བ་ལ་དགའ་སྤོབས་སྐྱེ་འོས་པ་ཞིག་ཡིན་པ་གསུངས་གནང་བྱུང་། ང་ཚོ་གཙོ་བོ་བོད་ཁྱིམ་ཨ་མ་ལྷ་ལྕམ་སྐུ་ཞབས་ཚོ་གི་ དགོངས་གཞི་དང་ཨ་ནི་ད་ཅིག་ཕུགས་འདུན་དེ་ད་དེ་རིང་གཞི་ནས་མངོན་དུ་གྱུར་སོང་བསམ་པའི་ཅིག་ང་ཚོ་ཚོར་ཤུགས་ཆེན་པོ་བྱུང་། དེ་ག་ནང་བཞིན་བོད་ཁྱིམ་གྱི་ངོས་ནས་ཡིན་ན་ད་ཅིག་བོད་པའི་ཆོས་དང་རིག་གཞུང་ཐོག་ལ་དམིགས་བསལ་སྐུ་ངལ་བསྐྱོན་ནས་ང་ཚོ་ཅིག་ཐོག་མར་ལ་ང་ཚོ་དམའ་རིམ་གཞི་རིམ་འོག་མའི་འཛིན་གྲྭ་གི་སློབ་ཚན་ཚང་མ་བོད་སྐད་ཐོག་ལ་བསྒྱུར་ནས་སློབ་ཁྲིད་བྱེད་ཐུབ་ཡག་གི་ཆ་རྐྱེན་བྱུང་བ་རེད། ད་འདིར་སྦེང་ལོར་ཡུ་ནི་ཝར་སི་ཊི་གི་ངོས་འཛིན་ཡོད་པའི་ཐོག་ནས་བོད་ཡིག་གི་ཐོག་ལ་BA། MA། PhD བར་དུ་སྐྱེལ་ཐུབ་པ་འདི་ད་གང་ལྟར་KG to PhD ཟེར་ཡག་གི་གནས་བབ་བར་དུ་བོད་ཁྱིམ་གྱི་འདི་ཅིག་ཕྱག་ལས་ཅིག་གནང་ཐུབ་ནས་དེ་རིང་ཟིན་ཐོ་བྱུང་བ་ཡིན་ཙང་འདི་དངོས་གནས་དྲང་གནས་ཅིག་དགའ་སྤོབས་བྱེད་འོས་པ་ཅིག་དང་ཨ་ནི་ལོ་རྒྱུས་ཀྱི་ཟིན་ཐོ་གསར་པ་ཞིག་ཆགས་ཀྱི་ཡོད་བསམ་པའི་ང་ཚོ་དེ་འདྲའི་དགའ་སྤོབས་དང་སྤོབས་པ་ཆེན་པོ་ཡོད་ཞུ་ཡ་ཡིན། ད་ལན་འབུམ་རམས་པའི་ཕྱག་འཁྱེར་བཞེས་མཁན་ཁོངས་སུ་དགའ་ལྡན་ཕོ་བྲང་ཡིག་ཚང་གི་དགེ་བཤེས་རོང་པོ་བློ་བཟང་སྙན་གྲགས་ལགས་ནས། རླུང་སེམས་ཕྲ་མོ་ལ་བརྟེན་ནས་བཏགས་པའི་ངག་ཙམ་གྱི་བརྡ་ལ་དཔྱད་པ་དང་། དེ་བཞིན་ས་རཱ་མཐོ་སློབ་ཀྱི་སློབ་དགེ་རྒན་བསོད་ནམས་རྒྱལ་མཚན་ལགས་ནས་རྒྱལ་དབང་སྐུ་ཕྲེང་རིམ་བྱོན་དང་། མན་ཇུ་གོང་མའི་བར་གྱི་འབྲེལ་བའི་གནས་བབ་ཀྱི་འཕོ་འགྱུར་ལ་དཔྱད་པ་དང་། ས་རཱ་མཐོ་སློབ་ཀྱི་ལོ་རྒྱུས་སློབ་དཔོན་ཚེ་དབང་སྟོབས་ལགས་ནས་ར་སྟག་གཉིས་ཀྱི་དོན་རྐྱེན་དང་། བོད་བསྟན་སྲིད་གཉན་འཕྲང་ཅན་གྱི་ལོ་ངོ་17ཆུད་ཟོས་ཞུ་བའི་གནད་དོན་ལ་དཔྱད་པ་གནང་ཡོད་ཅིང་། ཁོང་གིས་གསུང་ཡ་ལ་ཁོང་སློབ་སྦྱོང་ལ་དོ་དབྱིངས་ཡོད་པ་གཞིར་བཟུང་གིས་འབུམ་རམས་པའི་སློབ་གཉེར་ནང་ཞུགས་པ་མ་ཟད། སློབ་གཉེར་བ་གཞན་རྣམས་ལ་མིག་དཔེ་སྟོན་ཐབས་གནང་བ་བཞིན་པ་གསུངས་གནང་བྱུང་། ཡོད་ཅིག་ཌིག་རི་ཌོག་ཊར་ལབ་མཁན་དེ་རྒྱལ་སྤྱིའི་ཐོག་ནས་ག་རེ་ཟེར་ན་ཡོངས་གྲགས་ཀྱི་ཅིག་ཁས་ལེན་ཡོད་པའི་གི་ཅིག་གནས་ཚད་ཅིག་ཡིན་པ་སོང་ཙང་ད་རྗེས་ལ་ནི་ང་ཚོའི་གི་སློབ་གཉེར་ཁང་ཡིན་པ་ན་རེད། ངའི་འོག་ལ་ག་རེ་ཟེར་ན་ད་སློབ་སྦྱོང་བྱེད་མཁན་ཡོད་པ་ན་དེ་ཚོ་སློབ་སྦྱོང་བྱས་ཚར་བའི་རྗེས་ལ་ནི་ག་རེ་ཟེར་ན། སློབ་གཉེར་ཚད་དང་ལྡན་པ་ཞིག་ཡོང་ཡ་ལ་ཕན་ཐོགས་ཡོད་རེད་བསམ་བསམ་ང་རང་གིས་དེ་དམིགས་ཡུལ་དེ་འདྲ་བྱེད་ཀྱི་ཡོད། གཉིས་ནས་ད་ངའི་གི་གཞི་རྩའི་ང་ད་ག་རེ་ཟེར་ན་ད་དགེ་རྒན་བྱས་ཤིང་རྒྱུན་རིང་པོ་ཕྱིན་རེད་དེ་ད་འབུམ་རམས་པ་བྱེད་དགོས་རྒྱུ་མཚན་ཅིག་ང་ལ་མིག་དཔེ་བལྟས་རྗེས་ང་རང་ཚོའི་གི་སློབ་གཉེར་བ་མང་པོ་ཅིག་དང་ང་དང་ང་འདྲ་བ་མང་པོ་ཅིག་གིས་མུ་མཐུད་ཅིག་སློབ་སྦྱོང་གི་ཐོག་ལ་རིགས་གཅིག་རྐང་འཛིན་ཤུགས་རྒྱག་ཐུབ་ཡས་ཀྱི་མིག་དཔེ་བལྟས་ཅིག་ད་སྤུ་གུ་གཉིས་གསུམ་ཅིག་ང་རང་ལ་མིག་དཔེ་བལྟས་བྱུང་བ་ན་ད་དེ་ངའི་གི་དམིགས་ཡུལ་ཟེར་ན་མ་ཟེར་ན་འགྲུབ་པ་ལ་བརྩི་གི་ཡོད་ལགས། དེ་བཞིན་ཡང་འབུམ་རམས་པའི་ཕྱག་འཁྱེར་བཞེས་མཁན་ནོར་གླིང་མཐོ་སློབ་ཀྱི་སློབ་སྤྱི་ཟུར་པ་སྨན་ཤེར་བློ་གྲོས་ལགས་ནས་ཐང་བོད་ཀྱི་འབྲེལ་བའི་གནས་བབ་ལ་ཞིབ་འཇུག་གནང་བ་དང་། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་བརྡ་འཕྲིན་གྱི་དུས་རབས་དང་མཐུན་པའི་བོད་ཀྱི་དཔེ་མཛོད་རིག་པའི་འཛིན་སྐྱོང་ལམ་ལུགས་ལ་དཔྱད་པ་གནང་འདུག་ཅིང་། ཁོང་གིས་གསུང་ཡ་ལ་ད་ལན་འབུམ་རམས་པ་ཐོན་མཁན་ཚང་མའི་དཔྱད་རྩོམ་རྣམས་ཕན་ཐོགས་ངེས་ཅན་ཞིག་ཡོང་རྒྱུ་ཡིན་པ་མ་ཟད། ད་བར་བོད་མིའི་སྤྱི་ཚོགས་ནང་དཔེ་མཛོད་རིག་པའི་ཐོག་དམིགས་བསལ་ཕྱག་དེབ་མེད་དུས། ཁོང་གི་དཔྱད་རྩོམ་དེ་ཕན་ཐོགས་ཡོང་རྒྱུ་ཡིན་པ་གསུངས་གནང་བྱུང་། ང་རང་གི་གཅིག་ནས་དགའ་མོས་རེད། གཉིས་ནས་མ་འོངས་པ་ལ་ད་ང་ཚོས་དེ་བོད་ཀྱི་ད་ཌི་ཇི་ཊལ་ལའི་བྷི་རི་ཆེན་པོ་ཅིག་བཟོ་ཡ་གི་ང་ཚོ་ད་ལས་གཞི་འགོ་བཙུགས་ཚར་བ་རེད་ལ། ད་འདི་གི་སྔོན་འགྲོའི་ཆ་རྐྱེན་འདྲ་བོ་བྱས་བྱས་ཨ་ནི་ང་རང་སྒེར་ངོས་ནས་ན་འདི་འདྲས་ཅིག་ད་ཌི་ཇི་ཊལ་ལའི་བྷི་རི་ཟེར་བ་རེད་བ། ཁོ་གྲངས་འཛིན་གྱི་དཔེ་མཛོད་བཟོ་ཡ་ལ་ཨ་ནི་ཁོ་རྒྱབ་ལྗོངས་ཀྱི་གཞུང་ལུགས་ཡིན་ན་རེད། འཕྲུལ་ལས་ཡིན་ན་རེད། ད་ག་རེ་ཡིན་ན་ད་འདི་གི་བརྒྱུད་རིམ་དེ་ཕན་ཐོགས་པ་ཞེ་པོ་བྱུང་ལ། ཨ་ནི་མ་འོངས་པ་ཅིག་ལོ་ཤས་ཀྱི་ནང་ལོགས་ལ་ཡ་ཨ་ནི་བོད་མི་རིགས་ལ་ཏན་ཏན་ད་ང་རང་གིས་ཞིབ་འཇུག་བྱས་པའི་གྲུབ་འབྲས་དེ་ཏན་ཏན་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ལགས། དེ་མིན་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་སློབ་དགེ་དཀོན་མཆོག་ལགས་ནས་རྗེ་ཙོང་ཁ་པའི་སྙན་ངག་ཞིབ་འཇུག་གནང་བ་དང་། ཕྱོགས་མཚུངས་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་སློབ་དགེ་དགེ་བཤེས་བློ་བཟང་དངོས་གྲུབ་ལགས་ནས་གཞུང་ལུགས་དང་ལག་ལེན་ཟུང་འབྲེལ་གྱི་མིང་གཞིའི་སྒོ་ནས་བྱ་ཚིག་འགྲོ་ཚུལ་ལ་དཔྱད་པ་གནང་འདུག་ཅིང་། ཁོང་གིས་འབུམ་རམས་པ་གནང་ཡས་དེ་ནི་སྤྱི་སྒེར་གཉིས་ལ་ཕན་པའི་ཆེད་དུ་གནང་བ་ཞིག་ཡིན་པ་གསུངས་གནང་བྱུང་། མཐོ་སློབ་ཅིག་ལ་ཆ་མཚོན་པ་ཡིན་ན་དེའི་གི་ཆ་རྐྱེན་ནང་ལོགས་ལ་ཨ་ནི་ང་རང་ཚོ་འབུམ་རམས་པའི་ཐོན་པ་དགོས་ཀྱི་ཡོད་རེད། དེ་འདྲས་ཡིན་པ་ཡིན་དུས་ཡང་ཅིག་དེའི་ཐོག་ནས་མཐོ་སློབ་སྤྱི་ལ་ཕན་གྱི་རེད་བསམ་གྱི་འདུག་རེད་བ་ལ། ཁོ་ཇི་ཙམ་གྱིས་འབུམ་རམས་པ་མང་ང་ཡོད་པ་དེའི་ཚོད་ཀྱིས་སློབ་གྲྭ་དེ་གི་ཡང་ཁོ་མཐུན་རྐྱེན་ཅིག་ཆགས་འགྲོ་གི་ཡོད་རེད། ཨ་ནི་ང་རང་སྒེར་གྱི་འདྲ་བོ་ཅིག་ཆ་བཞག་ཡིན་ན་ད་ལས་ཀ་བྱས་པ་དང་གཅིག་པ་རེད་དེ། ཡིན་པ་ཡིན་ན་ཡང་དེ་ཡང་མིང་བྱང་དེའི་ཐོག་ནས་ཡང་ཅིག་ལས་ཀ་འདྲ་བོ་ཅིག་བྱས་པ་ཡིན་ན་ཏོག་ཙམ་ནུས་པ་ཤུགས་ཆེ་འདྲ་བོ་དང་ཡང་ཁོ་སྤྱི་ཚོགས་ཀྱི་ལྟ་སྟངས་ནས་རེད། ང་རང་སྒེར་གྱི་ཡིན་ན་ཡང་ད་དེ་ཤུགས་འདྲ་བོ་ཅིག་བརྒྱབ་པ་ཡིན་ན་དེའི་ཐོག་ནས་ཡང་ཅིག་མིང་བྱང་དེའི་ཐོག་ནས་ཏོག་ཙམ་ལས་ཀ་རླབས་ཆེ་བ་བྱེད་ཐུབ་ཡ་འདྲ་བོ་དང་། སྦེང་ལོར་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་དེ་ནི་ཕྱི་ལོ་2006ལོར་མཐོ་སློབ་ཁང་དེ་འཛུགས་སྐྲུན་བྱ་རྒྱུར་གོང་ས་མཆོག་ནས་མ་དངུལ་ས་བོན་གསོལ་སྩལ་བཀའ་དྲིན་ཆེ་གནང་མཛད་པ་དང་། སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་ལགས་ཀྱིས་གཙོས་པའི་འབྲེལ་ཡོད་རྣམ་པས་སྐུ་ལས་བསྐྱོན་པ་ལ་བརྟེན་ནས་མཐོ་སློབ་ཁང་དེ་འཛུགས་སྐྲུན་གནང་སྟེ། གཙོ་བོ་བོད་ཕྲུག་ཚོ་འཛིན་རིམ་12ཐོན་པའི་རྗེས་སུ་བོད་པའི་ཆོས་དང་རིག་གཞུང་སྐད་ཡིག་ལ་སློབ་སྦྱོང་སྤྲད་ཆེད། མཐོ་སློབ་ཁང་དེ་གསར་འཛུགས་གནང་བ་ཞིག་ཡིན་པ་དང་། མཐོ་སློབ་ཁང་དེ་རིམ་པས་མཱི་སུར་གཙུག་ལག་སློབ་ཁང་དང་དེ་རྗེས་སྦེང་ལོར་གཙུག་ལག་སློབ་ཁང་གི་ཁོངས་གཏོགས་ངོས་འཛིན་ཡོད་པ་ཆགས་ཏེ། ད་བར་མཐོ་སློབ་འདི་ནས་གནའ་དེང་གཉིས་ཀའི་ཤེས་ཡོན་ལ་བསླབ་པ་མཐར་སོན་བྱུང་བའི་སློབ་མ་800ཙམ་ཞིག་བྱུང་ཡོད་པ་རེད་འདུག། ད་2013ནས་བྱས་ནས་ངོས་འཛིན་ཡོད་པའི་མཐོ་སློབ་ཅིག་ཆགས་པའི་རྗེས་ལ་ཡང་ང་ཚོ་སློབ་ཐོན་བྱུང་བ་དེ་ད་མེ་སོར་ཡུ་ནི་ཝར་སི་ཊི་འོག་ལ་ཕལ་ཆེར་སློབ་ཕྲུག་500ཙམ་ཐོན་ཡོད་རེད། དེ་ག་ནང་བཞིན་བྱས་ཀྱི་ད་ལྟ་འདི་སྦེང་ལོར་ཡུ་ནི་ཝར་སི་ཊི་འོག་ལ་སྤུ་གུ་ཕལ་ཆེར་300ཡས་མས་ཅིག་ཐོན་ཡོད་རེད། 300ཡས་མས་ཅིག་ཐོན་རྗེས་གང་ལྟར་བསྡོམས་པས་སྤུ་གུ་800ལྷག་ཙམ་ཅིག་ལ་ང་ཚོ་དེ་མཐོ་རིམ་གྱི་ལག་འཁྱེར་ཕུལ་ཐུབ་པ་དང་ངོས་འཛིན་ཐོབ་ཐུབ་པ་དེ་འདྲ་བྱུང་ཡོད་རེད་ཞུ་ཡ་ཡིན། ཨ་ནི་འདི་ནང་རིག་ཚན་མི་འདྲ་བ་མང་པོ་ཡོད་རེད། ད་ལྟ་ཅིག་རེ་གུ་ལར་སྡེ་ཚན་ཡིན་ན་BA། BCom། BCA། BBA ཡོད་དེ་རེད། ཨ་ནི་བོད་ཡིག་གི་ ཉེ་བའི་གཙུག་ལག་རབ་འབྱམས། གཙུག་ལག་རབ་འབྱམས། འབུམ་རམས་པ་འདུག་བྱས་བྱས་སྡེ་ཚན་མི་འདྲ་བ་གཉིས་ཀྱི་ཐོག་ནས་རིམ་པ་ཐོན་སྟངས་འདི་འདྲ་ཅན་ཐོན་ཡོད་རེད་ཞུ་ཡ་ཡིན། ད་ལྟའི་ཆར་མཐོ་སློབ་འདིའི་ནང་ཁྱོན་བསྡོམས་པའི་སློབ་མ་300་མ་ཟིན་ཙམ་ཞིག་ཡོད་པ་རེད་འདུག་ལ། མཐོ་སློབ་འདིའི་ནང་གནའ་དེང་གཉིས་ཀའི་ཤེས་ཡོན་སློབ་སྦྱོང་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེང་ལོར་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། དཀྱིལ་ཤར་ཨ་རབ་མཉམ་འབྲེལ་རྒྱལ་ཁབ་ཀྱི་གྲོང་ཁྱེར་དུ་བྷའི་ནང་ཀོབ་28་ཞེས་པའི་འཛམ་གླིང་གནམ་གཤིས་འགྱུར་ལྡོག་གི་ལས་འགུལ་དང་འབྲེལ་བའི་ལྷན་ཚོགས་ཐེངས་28་པ་དེ་བཞིན་ཕྱི་ཟླ་12་ཀྱི་ཚེས་1་ནས་འགོ་འཛུགས་གནང་ཡོད་པ་ལྟར། གོ་ལའི་གནམ་གཤིས་ཚ་དྲོད་འཕར་ཚད་ཉུང་འཕྲི་བྱ་རྒྱུའི་ཐད་བཀའ་མོལ་གནང་བཞིན་པའི་སྐབས་འདིར། རྒྱ་གར་གྱི་ཁོར་ཡུག་ཉམས་ཞིབ་པ་མིར་ཛ་ཛུལ་ཧྥི་ཁར་ར་མན་ལགས་ཀྱིས། བོད་ཀྱི་གནམ་གཤིས་སྐོར་གླེང་རྒྱུ་ནི་གལ་ཆེར་ངོས་འཛིན་གནང་གི་ཡོད་པ་གསུངས་ཤིང་། ཁོང་གིས། བོད་ཀྱི་གནམ་གཤིས་འགྱུར་ལྡོག་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་རྒྱལ་ཁབ་རྣམས་དང་ལྷོ་ཤར་ཨེ་ཤི་ཡའི་ཡུལ་གྲུ་མང་པོར་ཐད་ཀར་འབྲེལ་བ་ཡོད་པས། ཚོགས་འདུའི་ཐོག་གྲོས་བསྡུར་མ་བྱས་པ་ཡིན་ན། ཚོགས་ཆེན་དེ་ཡི་སྙིང་པོ་མེད་པ་ཆགས་པ་རེད་ཅེས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། དེ་བཞིན་ཨོ་སི་ཀྲི་ལི་ཡའི་བོད་ཀྱི་ཁོར་ཡུག་ཉམས་ཞིབ་པ་མའི་ཀལ་བྷག་ལི་ལགས་ཀྱིས། གནམ་གཤིས་ཚོགས་ཆེན་འདིར་རྒྱ་ནག་གིས་བོད་ཀྱི་གནམ་གཤིས་འགྱུར་ལྡོག་གི་གོད་ཆག་དང་། འཁྱགས་རོམ་ཞུ་བཞིན་པའི་སྐོར་གླེང་རྩིས་མེད་ཅིང་། བོད་མཐོ་སྒང་གི་གནམ་གཤིས་འགྱུར་ལྡོག་གི་གནད་དོན་འདི་ཁོར་ཡུག་ཚོགས་ཆེན་གྱི་བརྗོད་གཞི་གཙོ་བོ་ཞིག་རང་བཞིན་གྱིས་ཆགས་ཡོད་པ་འགྲེལ་བརྗོད་གནང་གི་འདུག་བོད་ཀྱི་སྲིད་བྱུས་ཉམས་ཞིབ་བསྟི་གནས་ཁང་གི་ཁོར་ཡུག་ཉམས་ཞིབ་པ་བདེ་ཆེན་དཔལ་མོ་ལགས་ཀྱིས། བོད་མིའི་ངོས་ནས་ཚོགས་ཆེན་ཐོག་འདས་པའི་ཚོགས་བཅར་ཞུ་ཕྱོགས་ཐད་དཀའ་ངལ་འཕྲད་པར་གཞི་བཞག་གིས་ཉམས་མྱོང་ལ་གཞིགས་པའི་ཐོག་ནས། འདི་ལོ་བོད་མིའི་ཁོར་ཡུག་ཁྱད་ལས་པ་བཅར་གྱི་མེད་པ་དང་། དེའི་ཚབ་ཏུ་ཐའི་ལེན་ནང་དུ་བོད་ཀྱི་ཁོར་ཡུག་དང་འབྲེལ་བའི་ཐད་ཚོགས་འདུ་འཚོགས་ཏེ། བོད་ཀྱི་གནམ་གཤིས་འགྱུར་ལྡོག་ལ་དོ་སྣང་སྤྲད་དགོས་པའི་བརྡ་ལན་སྤྲད་པ་ཡིན་ཞེས་གསུང་གི་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་སྒྲུབ་ཐབས་དང་། རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་དམིགས་ཡུལ་གཞིར་བཟུང་གིས་ཕྱག་ལས་གནང་རྒྱུའི་དགོངས་འཆར་ཡོད་པའི་སྐོར། གསར་དུ་འདེམས་ཐོན་བྱུང་བའི་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་རིན་པོ་ཆེ་མཆོག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཡེ་ཤེས་ཟླ་བ་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ཚེས་27་དང་28་ཉིན་གཉིས་རིང་རྒྱ་གར་རྒྱལ་ས་ལྡི་ལིར་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་ཚོགས་ཆེན་ཐོག་རྒྱལ་ཁབ་ཁག་20་ཙམ་ཞིག་ནས་ནང་པའི་ཚོགས་སྡེ་འདྲ་མིན་ཁག་གི་འཐུས་མི་200་ལྷག་ཅིག་ཚོགས་ཞུགས་གནང་ཡོད་ཅིང་། རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གཞོན་པ་དགའ་ལྡན་ཤར་རྩེ་གྲྭ་ཚང་གི་མཁན་ཟུར་བྱང་ཆུབ་ཆོས་ལྡན་ལགས་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེར་སྤྱི་མོས་ཀྱིས་བདམས་ཐོན་བྱུང་ཞིང་། མཁན་ཟུར་ལགས་ནས་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་དམིགས་ཡུལ་གཞི་བཞག་གིས་ནང་ཆོས་མི་ཉམས་རྒྱུན་འཛིན་བྱ་རྒྱུ་དང་འབྲེལ། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཁག་སྒྲུབ་ཐབས་སུ་འབད་བརྩོན་གནང་རྒྱུ་ཡིན་ཞེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ༸གོང་ས་ཆེན་པོ་མཆོག་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་ཅིག་ཕ་གི་ཆེས་མཐོའི་བླ་ན་མེད་པའི་དབུ་ཁྲིད་ཀྱི་ལྷན་ཚོགས་ཅིག་ཡོད་རེད། དེའི་ནང་ལོགས་ལ་ད་ཅིག་ཕ་གི་ཧ་ཅང་གི་རིན་ཐང་ཆེ་བ་དང་གལ་ཆེན་པའི་ཨ་ནི་ཅིག་དེ་ཚོགས་མི་ཅིག་རེད། ཨ་ནི་༸གོང་ས་ཆེན་པོ་མཆོག་ང་ཚོའི་ད་འཛམ་བུ་གླིང་སྤྱི་ལ་ཡ་ཡོངས་སུ་གྲགས་པའི་ད་ནང་པའི་གི་རྩོད་མེད་ཡོངས་གྲགས་ཀྱི་དབུ་ཁྲིད་ཅིག་བརྩི་གི་ཡོད་རེད། བྱས་ཙང་འདི་ཅིག་ང་རང་ཚོ་བོད་པའི་ནང་ཙམ་མ་ཡིན་པའི་ཨ་ནི་རྒྱལ་སྤྱིའི་གི་སྡིངས་ཆའི་ཐོག་ལ་འདི་ཅིག་ཕ་གི་ངོས་ལེན་ཐོབ་བསྡད་པའི་གནས་ཚུལ་ཅིག་རེད། བྱས་ཙང་ད་འདི་ཡིན་དུས་ཙམ་པ་ལ་ད་ད་གིན་གོང་དུ་ངས་ཞུས་པ་ཡིན་པ། ༸གོང་ས་ཆེན་པོ་མཆོག་གིས་ཨ་ནི་ཅིག་བཀའ་སློབ་རིན་ཐང་ཅན་ཞིག་ཞུས་ན་རེད། ཨ་ནི་དམིགས་ཡུལ་ཆེན་པོ་ཅིག་ཞིག་ཞུས་ན་རེད། ག་རེ་ཡིན་ན་དེ་འདྲའི་ཅིག་གི་དགོངས་བཞེད་ཡོད་རེད། འདི་གས་འདི་ཐོག་ལ་ང་ཚོས་གང་ཐུབ་ཐུབ་ཀྱིས་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱིས་ལས་ཀ་བྱེད་དགོས་ཡ་འདི་ཨ་ནི་གལ་ཆེན་པོ་ཡིན་པ་ཅིག་ང་རང་སྒེར་གྱི་ངོས་ནས་འདི་བསམ་དྲན་གྱི་ཡོད་ལ། རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་ཐོག་ནས་འདིའི་ཐོག་ལ་ཏན་ཏན་100%ཐམ་པ་ཅིག་ཕ་གིའི་མོས་མཐུན་ཡོད་པ་དང་ཨ་ནི་རྒྱབ་སྐྱོར་ཡོད་པ་ཆགས་ཀྱི་ཡོད་རེད། མཁན་ཟུར་ལགས་ནས་ད་བར་སྤྱི་ཚོགས་ཀྱི་ནང་ཕྱག་ལས་འདྲ་མིན་གནང་བ་དང་། རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་ཕྱག་ལས་གནང་བ་དེར་ཚོགས་མི་རྣམ་པའི་རྒྱབ་སྐྱོར་ངོས་ལེན་ཡོད་པ་མཚོན་ཆེད་དུ། ད་ལན་ཁོང་ལ་མཐུན་ཚོགས་དེའི་སྤྱི་ཁྱབ་དྲུང་ཆེ་སྤྱི་མོས་ཀྱིས་བདམས་ཐོན་བྱུང་བ་ཞིག་ཡིན་པ་གསུངས་བྱུང་། ད་དགའ་ལྡན་ཤར་རྩེ་གྲྭ་ཚང་གཙོས་པའི་དགའ་ལྡན་དགོན་པའི་ད་མཁན་པོའི་གི་མིང་གནས་ཀྱི་ཐོག་ནས་ཨ་ནི་སྤྱི་ཚོགས་ཀྱི་ཞབས་ཞུ་ཅིག་གི་ལོ་མང་པོའི་རིང་ག་ཞུས་པ་རེད། དེ་ནས་དེའི་རྗེས་ལ་ཡ་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ཨ་ནི་ཕྱག་བསྟར་ངེས་སྟོན་པའི་གི་མཚན་གནས་ཀྱི་ཐོག་ནས་ཨ་ནི་ངས་སྤྱི་ཚོགས་ཀྱི་ཞབས་ཞུ་ལོ་མང་པོ་ཞུས་ཡོད་རེད། ད་ག་ནང་བཞིན་ང་ཚོགས་པ་ཅིག་ཕ་གིའི་གནད་ཡོད་གལ་ཆེན་པོ་མང་པོ་ཅིག་གི་ནང་ལ་ཡ་ཨ་ནི་ཅིག་གི་ཡང་སྐབས་རེ་ཅིག་གི་ཚོགས་གཞོན་གྱི་མིང་འཁྱེར་ཡ་དང་། སྐབས་རེ་ཨ་ནི་དྲུང་ཆེ་གཞོན་པའི་མིང་འཁྱེར་ཡ་དང་། སྐབས་རེ་འོ་ད་དེ་འདྲའི་གི་ཅིག་གི་ཡང་འབྲེལ་བ་ཡོད་དེ་ངའི་རྣམ་པ་མང་པོ་ཞེ་པོ་ཅིག་ཡོད་རེད། རྒྱལ་སྤྱིའི་ནང་པའི་མཐུན་ཚོགས་སོགས་རྒྱལ་ཁབ་ཁག་གི་ནང་ནང་ཆོས་ཀྱི་ཐོག་ཞབས་ཞུ་སྒྲུབ་པར་ཆེ་མཐོང་དང་གུས་ཞབས་མཚོན་ཆེད་དུ། མཐུན་ཚོགས་དེའི་ནང་ཚོགས་གཙོ་དང་ཚོགས་གཞོན་གྱི་མཚན་གནས་ལྡན་པའི་མི་སྣ་བཅུ་ཕྲག་གཉིས་ཙམ་ཡོད་ཀྱང་། ཁོང་རྣམ་པར་དམིགས་བསལ་འགན་དབང་གང་ཡང་མེད་པས། མཐུན་ཚོགས་དེའི་ལས་འགན་གཙོ་བོ་དེ་ནི་སྤྱི་ཁྱབ་དྲུང་ཆེ་གཙོས་པའི་ལས་རོགས་རྣམ་པས་སྒྲུབ་དགོས་ཀྱི་ཡོད་ཅེས་གསུངས་བྱུང་། ཐེངས་འདིའི་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་ཚོགས་ཆེན་སྟེང་སྤྱི་ཁྱབ་དྲུང་ཆེ་གཞོན་པ་གསུམ་འོས་འདེམས་གནང་བའི་ཁོངས་ནས་གཅིག་ལ་དྭགས་ནས་རྒན་ཆོས་འཕེལ་བཟོད་པ་ལགས་རེད་འདུག་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱལ་སྤྱིའི་ནང་པའི་མཐུན་ཚོགས་སམ། International Buddhist Confederation ཞེས་པ་དེ་ནི་རྒྱ་གར་གཞུང་གི་རིག་གཞུང་ལྷན་ཁང་གི་མཐུན་འགྱུར་འོག་རྒྱལ་ཁབ་ཁག་ལ་ཁོངས་གནས་ཆེ་བའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་ཡིན་པ་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་ལགས་ཀྱིས་ངོ་སྤྲོད་གནང་བྱུང་། མཐུན་ཚོགས་དེས་འཛམ་གླིང་གི་ནང་ནང་པ་ཐུན་མོང་གི་འདོད་དོན་བསྒྲུབ་རྒྱུར་དམིགས་ཏེ་ཕྱི་ལོ་2012་ལོ་གསར་འཛུགས་གནང་བ་ཞིག་ཡིན་པ་དང་། མཐུན་ཚོགས་དེའི་ནང་ད་ལྟའི་ཆར་རྒྱལ་ཁབ་ཁག་39་ཙམ་ཞིག་ནས་ནང་པའི་སྐྱ་སེར་ གཉིས་ཀྱི་སྒྲིག་འཛུགས་འདྲ་མིན་320་ཡི་འཐུས་མི་ཡོད་པ་རེད་འདུག་ལ། དེ་སྔོན་ཕྱི་ཟླ་4པའི་ནང་རྒྱ་གར་དབུས་གཞུང་རིག་གཞུང་ལྷན་ཁང་དང་མཐུན་ཚོགས་དེ་གཉིས་ཟུང་འབྲེལ་གྱིས་གོ་ལའི་ནང་པའི་ལྷན་ཚོགས་ཐེངས་དང་པོ་དེ་སྐོང་ཚོགས་གནང་ཡོད་ཅིང་། མཇུག་བསྡུའི་མཛད་སྒོའི་སྐབས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ནས། ཨ་རི་དང་ར་ཤི་ཡ་གཉིས་བར་གྱི་གྲང་དམག་སྐབས་སློབ་སྟོན་གལ་ཆེན་གནང་མཁན་དང་། ཨ་རྒྱ་གཉིས་ཀྱི་འབྲེལ་བའི་འཕེལ་རིམ་ལ་ཧ་ཅང་གི་ཤུགས་རྐྱེན་ཅན་གྱི་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཟུར་པ་ཧན་རི་ཀི་སིན་ཇར་དགུང་ལོ་100་ཡི་ཐོག་ཕྱི་ཚེས་29ཉིན་ཨ་མི་རི་ཀའི་ཀ་ནེག་ཊི་ཀཊ་ཁུལ་དུ་དགོངས་པ་རྫོགས་འདུག་ཁོང་ནི་ཨ་རིའི་སྲིད་འཛིན་རི་ཆར་ནིག་སོན་དང་། སྲིད་འཛིན་ཇེ་རལ་ཕོར་ཌ་རྣམ་གཉིས་ཀྱི་སྐབས་རྒྱལ་སྲུང་སློབ་སྟོན་པ་དང་ཕྱི་འབྲེལ་དྲུང་ཆེ་གནང་མྱོང་ཡོད་པ་ཞིག་ཡིན་ཅིང་། འཇར་མན་དུ་སྐྱེས་པའི་ཇིའུ་སྐྱབས་བཅོལ་བ་ཞིག་དང་། རིམ་བཞིན་ཕྱི་འབྲེལ་ལས་དོན་ཐོག་ལ་ཞུགས་པ་ཞིག་ཡིན་འདུག་ལ། ལོ་རྒྱུས་ཐོག་ནས་རྒྱལ་སྤྱིའི་ཐོག་ཨ་མི་རི་ཀའི་ཕྱི་འབྲེལ་སྲིད་བྱུས་ཀྱི་ཤུགས་རྐྱེན་ཆེན་པོ་སྤྲོད་མཁན་ཞིག་ལ་ཡོངས་གྲགས་སུ་ངོས་འཛིན་བྱེད་བཞིན་ཡོད་པ་རེད། འདི་ལོ་ཁོང་དགོངས་པ་མ་རྫོགས་གོང་ལ་མཚོན་ན་ཡང་སྐུ་སྒེར་གྱི་ཐོག་ནས་རྒྱ་ནག་ཏུ་ཕེབས་ཏེ་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་གནང་ཡོད་པ་རེད། ཧན་རི་ཀི་སིན་ཇར་གྱིས་ལས་དོན་བསྒྲུབས་པའི་ཁོངས་སུ་རྒྱ་ནག་དང་མཉམ་འབྲེལ་འབྲེལ་འདྲིས་བྱས་ཏེ་རྒྱལ་ཁབ་གཉིས་ཀྱི་དབར་ལ་གོ་མཚོན་ཁྱབ་གདལ་ཚོད་འཛིན་གྱི་གྲོས་མཐུན་བཞག་པ་དང་། 1971ལོར་ཨ་རིའི་སྲིད་འཛིན་ནིག་སོན་རྒྱ་ནག་ཏུ་འཚམས་གཟིགས་ཐེངས་དང་པོ་གོ་སྒྲིག་གནང་སྟེ། ཨ་རྒྱ་གཉིས་ཀྱི་འབྲེལ་བའི་སྒོ་མོ་ཕྱེ་མཁན་གྱི་མི་སྣ་གཙོ་བོ་ཞིག་དང་ངོས་འཛིན་བྱེད་བཞིན་ཡོད་པ་དང་། བོད་མིའི་འཐབ་རྩོད་ཀྱི་ཐོག་ལ་ཡང་ཤུགས་རྐྱེན་ལྡན་པའི་མི་སྣ་ཞིག་ཡིན་པ་རེད། རྒྱ་ནག་དམར་ཤོག་རྒྱལ་ཁབ་ལ་ཨ་མི་རི་ཀ་མཉམ་དུ་གཞུང་འབྲེལ་འབྲེལ་བ་འགོ་བཙུགས་མཁན་དེ་ད་སྐུ་ཞབས་ཀི་སིན་ཇར་ཁོང་གི་སྐབས་དེ་ཆགས་བསྡད་པ་རེད། དེའི་ནང་ནས་ཁོང་རྒྱ་ནག་གི་ངོས་ཕྱོགས་ཀྱི་ཡང་ལངས་ཕྱོགས་རེད། རྒྱ་ནག་གི་དགོས་དོན་ཐོག་ལ་ཅིག་རྒྱབ་སྐྱོར་ཞུ་མཁན་གཙོ་བོ་ཅིག་ཨ་མི་རི་ཀ་ནང་ལ་ཡིན་པ་དེ་ད་ཚང་མས་ངོས་འཛིན་བྱེད་དགོས་རེད། བོད་ཀྱི་གནད་དོན་ཐོག་ལ་ཁོང་གིས་གཞི་རྩའི་ཅིག་ཡོངས་གྲགས་བྱེད་སྡུག་ག་ཤུགས་ཆེན་པོ་དེ་འདྲ་གས་གསུངས་ཡོད་མ་རེད་དེ། རྒྱ་ནག་གི་ལངས་ཕྱོགས་དེ་ལ་རྒྱབ་སྐྱོར་ཞུ་མཁན་ཅིག་ཡིན་པ་ཅིག་རེད་འདུག་ཡིན་པ་ཡིན་ནའི་ཁོང་གིས་རྒྱལ་བ་རིན་པོ་ཆེ་ལ་དགོངས་ཚུལ་འདི་ལ་ཅིག་རྩིས་ངན་ལྟ་བུ་ཅིག་བྱས་ཡོད་རེད། གང་ཞུས་པ་ཡིན་ན་ཁོང་གིས་དེ་སྔ་ཡིན་པ་ཡིན་ནའི་གནད་དོན་འདི་ཚོའི་ཐོག་ལ་ཅིག་ཁོང་གིས་ཅིག་འབྲེལ་བ་ཞུ་ཡ་དེ་ཆགས་བསྡད་པ་འདི་རེད། རི་བོ་དགེ་ལྡན་པའི་འཇང་དགུན་ཆོས་ཐེངས་33པ་དེ་བཞིན་སེ་ར་ཆོས་འཁོར་དུ་འཚོགས་ཤིང་། དགེ་འདུན་པ་སྟོང་ཕྲག་མང་པོ་འདུ་འཛོམས་བྱུང་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྩ་བའི་ཆ་ན་འཇང་དགུན་ཆོས་དུས་ཚོད་ནམ་རྒྱུན་ཟླ་བ་གཅིག་ཧྲིལ་པོ་ཏག་ཏག་རེད། ཡིན་ན་དེ་འདྲའི་ཁ་སང་རྡོ་རྗེ་གདན་སྐུ་མདུན་ཆིབས་བསྒྱུར་གནང་ཡ་རེད། ཡང་དེའི་བར་ལ་འགྱུར་བ་ཕྱིན་ནས་སེ་ར་ལྷོ་ཕྱོགས་ལ་ཞུས། དེའི་འགྱུར་བའི་དབང་གིས་དེ་ནས་བདུན་ཕྲག་གསུམ་ཞིག་དང་ཟླ་25ནས་བརྩིས་པའི་བདུན་ཕྲག་གསུམ་ཞིག་དེ་འདྲ་བྱས་འཇང་དགུན་ཆོས་ཚོགས་ཡ་དུས་ཚོད་དེ་འདྲ་བྱས་རེད་ཞུ་ཡ་ཡིན། ད་དམིགས་བསལ་བཟོས་ཡ་ནམ་རྒྱུན་ད་ནམ་རྒྱུན་གྲྭ་ཚང་དྲུག་སེ་འབྲས་དགའ་གསུམ་གྲྭ་ཚང་དྲུག་བྱས། དེའི་སྒང་ལ་ད་ད་ལོ་ནམ་རྒྱུན་རྒྱུན་ལྡན་མེད་སྐྱོ་ད་ལ་དྭགས་རེད། མོན་རེད། དེ་བས་ནས་ད་གང་ཅི་དགོན་སྡེ་ཁག་མང་པོ་ཅིག་ད་ཐོལ་པའི་ཆགས་བསྡད་པ་རེད། དེ་འདྲ་ཞིག་དེ་རེད། ད་དེ་ན་ནི་ཚོགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པ་རེད་ཞུ་ཡ་ཡིན་ལགས་སེ། སྐབས་དེར་འཇང་དགུན་ཆོས་ཀྱི་ནང་ཚོགས་ཞུགས་གནང་བའི་དགེ་འདུན་པ་རྒན་གཞོན་གསུམ་ལ་འཇང་དགུན་ཆོས་ཀྱི་ནང་ཚོགས་ཞུགས་གནང་རྒྱུའི་གལ་གནད་རང་བཞིན་དང་དེའི་ནང་ཚོགས་ཞུགས་གནང་བའི་ཉམས་མྱོང་སོགས་ཀྱི་སྐོར་བཀའ་འདྲི་ཞུས་སྐབས་ཁོང་རྣམ་པས་ལན་འདེབས་གནང་ཡ་ལ། འདི་ལོ་ངས་ཨ་ནི་འཇང་དགུན་ཆོས་ཨ་ནི་ཚར་དང་པོ་ཡིན། ཨ་ནི་སྔོན་མ་ད་ང་སློབ་གྲྭར་འགྲོ་བསྡད་རོགས། དེ་ཆུ་ད་ནི་འཇང་དགུན་ཆོས་ཅེས་ཨ་ནི་འགྲོ་མྱོང་མེད། ཨ་ནི་སྔོན་མ་ངས་སློབ་གྲྭ་ལ་འགྲོ་ཡོད་དུས་ཨ་ནི་ད་ངས་འཇང་དགུན་ཆོས་ཟེར་བ་དེ་ཨ་ནི་ད་མི་གདན་ས་ཁག་གཞན་ནས་དེ་ནས་མི་ཞིག་ཕེབས་ཀྱི་ཡོད་རེད་ད། ཨ་ནི་ཁོང་ཚོ་འཇང་དགུན་ཆོས་ནས་ཅིག་ཚོགས་ཀྱི་ཡོད་རེད་ད་མ་གཏོགས་དེ་འདྲ་འགྲོ་ཞིག་མ་གཏོགས་ཤེས་ཀྱི་མ་གཏོགས་གཞན་དག་དམིགས་བསལ་དེ་འདྲ་ཞིག་ག་རུ་ཤེས་ཀྱི་མེད། ཡིན་ནའི་འདི་ལོ་ཨ་ནི་ད་ད་ན་དེ་དངོས་སུ་ཨ་ནི་ད་དེ་འཇང་དགུན་ཆོས་ལ་སླེབས་དུས་ཨ་ནི་ད་རིགས་ལམ་གྱི་གྲོས་ཕེབས་ཡ་རེད། དེ་དང་མཉམ་དུ་ཨ་ནི་གདན་ས་ཁག་གཞན་དག་གི་ཨ་ནི་ད་གྲྭ་པ་དེ་ཚོ་མཉམ་དུ་ཨ་ནི་བསམ་ཚུལ་བརྗེ་ལེན་བྱས་ལ་ཨ་ནི་ཕན་ཐོགས་དཔེ་མི་སྲིད་པའི་ཨ་ནི་ཆེན་པོ་བྱུང་གི་འདུག་ཨ་ནི་གོང་ས་མཆོག་གིས་གསུངས་པ་ནང་བཞིན་ཨ་ནི་དུས་རབས་21པའི་ནང་པ་སངས་རྒྱས་པ་ཡིན་པ་ཡིན་ན་ཨ་ནི་ངེས་པར་དུ་ཚད་མེད་དོན་དཔྱོད་ལ་སྦྱང་དགོས་པ་ཡིན་ཙང་ང་ཡང་ཨ་ནི་འཇང་དགུན་ཆོས་ལ་སླེབས་ནས་ཨ་ནི་གོང་ས་མཆོག་གི་བཀའ་འདི་སྒྲུབ་ཐུབ་པ་འདི་ད་དཔེ་དགའ་བ་བཟང་པོ་རེད་བསམ་གྱི་འདུག་ཨ་ནི་འཇང་དགུན་ཆོས་ལ་ཡིན་ན་ཚད་མ་རིག་པའི་འགྲོ་སྟངས་དང་ཨ་ནི་རྒྱུ་མཚན་བཀོད་སྟངས་ཨ་ནི་རིག་པ་བཀྲ་ཞིང་རྒྱས་པ་ནི་ཨ་ནི་སྦྱང་ཡག་གི་གོ་སྐབས་ཧ་ལས་པ་ཡག་པོ་ཅིག་རག་སོང་། ཨ་ནི་དེ་ཡང་མ་ཟད་ད་སོ་སོའི་རིགས་ལམ་དེ་ཡག་པོ་ཅིག་ཆགས་པ་རེད། དེ་ནས་དེ་ང་དཔེ་དགའ་སྤྲོ་ཆེན་པོ་ཅིག་སླེབས་སོང་། འཇང་དགུན་ཆོས་ལ་ཡང་གཙོ་བོ་རྩོད་པ་རྩོད་ཡ་དེ་ང་ཚོ་ཚད་མ་རྣམ་འགྲེལ་རྩོད་དགོས་རེད། དེ་ཡིན་དུས་ཚད་མ་རྣམ་འགྲེལ་རྩོད་ཡ་དེ་ད་གཙོ་བོ་དམིགས་ཡུལ་འདྲ་པོ་དེ་ང་ཚོ་ཚད་མ་རྣམ་འགྲེལ་གྱི་གཞུང་ལ་ཡང་རིགས་ལམ་ཡག་པོ་ཅིག་ཆགས་པ་ཡིན་ན། གཞུང་བཀའ་པོད་ལྔ་གཞན་དག་ག་པར་བལྟས་པ་ཡིན་ནའི་ཁོ་ཤེས་ཡ་ལ་ཁོ་ལས་སླ་རུ་འགྲོ་གི་ཡོད་རེད་ལ། དེ་སོང་ཙང་དེ་རྩོད་དགོས་ཡ་དེ་གནད་འགག་དེ་འདུག་སེ་ཆགས་ཀྱི་ཡོད་རེད། ད་སོ་སོ་སྒེར་ལ་འདྲ་པོ་ཆ་བཞག་པ་ཡིན་ན། ཚད་མ་རྣམ་འགྲེལ་རྩོད་ནས་ད་ཉམས་མྱོང་འདྲ་པོ་ཅིག་ཞུས་པ་ཡིན་ན་ཁོ། རྣམ་འགྲེལ་རྩོད་ནས་རྣམ་འགྲེལ་གྱི་ད་སྤྱི་བཏང་སོ་སོ་ད་རིགས་ལམ་ཞུ་གི་ཡོད་མཁན་དེ་འདྲ་ད་ཁྱད་མེད་དེ། ཡིན་ན་ཡང་ད་སོ་སོ་གི་རིགས་ལམ་ཡིན་ནའི་ཕྲན་བུ་ཅིག་ཡོད་པ་དེ་ད། ཚད་མ་རྣམ་འགྲེལ་གྱི་རིགས་ལམ་དེ་ཆགས་པ་ཡིན་ན། ཨ་ནི་ཁོ་ཏན་ཏན་གཞུང་གཞན་དག་ག་པར་བལྟས་པ་ཡིན་ན་ཁོ། ཅིག་ཕར་ཕྱིན་དབུ་མ་ག་པར་བལྟས་པ་ཡིན་ན་ཁོ་དེ་ཤེས་ཡག་དེ་ཁོ། རིགས་པའི་འགྲོ་སྟངས་དེ་ཡག་པོ་ཤེས་ཚར་དུས་ཁོ་གཞན་པ་དེ་གི། གཞུང་གཞན་པ་དེ་གི་དེ་ལྟ་ཡ་དེ་ཁོ་ཏན་ཏན་ལས་སླ་རུ་འགྲོ་ཡ་གི་དེ་ཁྱད་པར་ཞེ་པོ་ཅིག་འདུག་ལ། ཇི་ལྟར་འཇང་དགུན་ཆོས་དེ་ནི་ལོ་ངོ་600ལྷག་གི་ལོ་རྒྱུས་ཡུན་རིང་ལྡན་པའི་རི་བོ་དགེ་ལུགས་པའི་ཐུན་མོང་མ་ཡིན་པའི་ཆོས་ཐོག་ཞིག་ཡིན་ཅིང་། དེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་གཞིར་བཟུང་གིས་གང་ཉིད་ཀྱི་དངོས་སློབ་ བླ་མ་མངོན་མཁྱེན་པ་མཆོག་གིས་ལྷ་སའི་སྐྱིད་སྨད་ཕྱོགས་ཀྱི་བྱང་ཞེས་པའི་ལུང་པའི་ཕུ་དེར་བྱང་ཕུག་དགོན་བཀྲ་ཤིས་ཐུན་མིན་གླིང་ཞེས་པའི་དགོན་པ་ཕྱག་བཏབ་གནང་བ་དེར་འཇང་དགུན་ཆོས་ཐོག་མར་ཚོགས་སྲོལ་དར་ཡོད་པ་རེད་འདུག། འདི་ནས་བྱས་ནས་དགོན་པ་དེ་ལ་ཡ་ད་འཇང་དགུན་ཆོས་ཚོགས་ཡ་གི་སྲོལ་ཅིག་ཐོག་མ་འདི་ནས་མར་བྱུང་ཤག། དེ་ཡང་ད་སྐབས་དེ་དུས་དེང་སང་ཨ་ནི་གུང་གསུམ་དགའ་སྐྱོར་ཟུར་གསུམ་བྱས་བྱས་ནས་ད་སྙེ་ཐང་བདེ་བ་ཅན་ད་ནང་བཞིན་བསམ་ཕོ་ཨ་ནི་ཚལ་གུང་ཐང་འདི་ནས་དགའ་བ་གདོང་ཨ་ནི་སྐྱོར་མོ་ལུང་ཟུར་ཕུད་བྱས་བྱས་ནས་ད་དབུས་ཀྱི་གདན་ས་ཆེན་པོ་སེ་འབྲས་དགེ་གསུམ་མ་ཆགས་གོང་གི་ད་དབུས་ཀྱི་གདན་ས་ཆེན་པོ་དྲུག་སུ་ཞུ་ཡ་འདུག་ས་རེད། འདི་འདྲའི་གི་ཅིག་ད་ཐོག་ནས་དེ་ལ་ཕེབས་མཁན་ལྷག་པར་དུ་ཡང་ད་སྐབས་དེ་དུས་ད་གཙོ་བོ་འགྲོ་བ་དེ་ར་སྟོད་འདུག་ཕེབས་བྱས་བྱས་ནས་འཇང་དགུན་ཆོས་ཚོགས་ཡ་རུ་ཅིག་འདུག་བྱུང་ཤག། འཇང་དགུན་ཆོས་དེ་བཙན་བྱོལ་ནང་ཕྱི་ལོ་1983ལོར་ཚོགས་རྒྱུན་སླར་གསོ་གནང་སྟེ་ལོ་ལྟར་གདན་ས་གསུམ་རེས་མོས་ཀྱིས་ཚོགས་གནང་གི་ཡོད་པ་ལྟར། ད་ལོ་འཇང་དགུན་ཆོས་ཐེངས་33པ་དེ་གདན་ས་ཆེན་མོ་སེ་ར་ཆོས་སྒར་དུ་ཚོགས་བཞིན་པ་རེད། ཡང་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། Bharat Tibbat Sahyog Manch ཞེས་འཕགས་བོད་མཛའ་འབྲེལ་གྱི་གླེང་སྟེགས་ཞེས་པས་རྒྱ་གར་བྱང་ཤར་ཨ་རུ་ན་ཅལ་རྟ་དབང་གི་གནས་སྐོར་བྱེད་པའི་གོམ་བགྲོད་སྐོར་སྐྱོད་ཀྱི་བྱེད་སྒོ་ཐེངས་12པ་དེ། RSS ཞེས་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པའི་འགོ་ཁྲིད་ཤྲི་ཨིན་དྲེཤ་ཀུ་མར་སོགས་མི་སྣ་ཁག་ཅིག་གི་འགོ་ཁྲིད་འོག་ཨ་སམ་གྲོང་ཁྱེར་གོ་ཧ་ཊི་ནས་ཕྱི་ཚེས་25ཉིན་འགོ་འཛུགས་ཀྱིས་ཚེས་30ཉིན་མཇུག་སྒྲིལ་གནང་ཡོད་པ་རེད། རྒྱ་གར་གྱི་གནད་ཡོད་མི་སྣའི་ཁྲོད་བོད་མིའི་གཞིས་ཆགས་ལས་ཁུངས་ཀྱི་སྐུ་ཚབ་ཀྱིས་དགའ་བསུ་ཞུས་ཡོད་པ་རེད། འདི་ལོའི་རྟ་དབང་བར་གྱི་གནས་སྐོར་གྱི་ལས་རིམ་ཐེངས་12པའི་ནང་རྒྱ་གར་མངའ་སྡེ་འདྲ་མིན་གྱི་མི་མང་250ཙམ་གྱིས་མཉམ་ཞུགས་བྱས་འདུག། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གླུ་གཞས་ཀྱི་ལས་རིམ་ནང་ཤེས་ལྡན་ལགས་དང་མེ་ཏོག་ལྷ་མོ་ལགས་ཀྱིས་བླངས་པའི་གླུ་གཞས་ལས་ཀྱི་སྨིན་དྲུག་ཞེས་པ་དེ་གཟིགས་འབུལ་ཞུ་གི་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། རྐང་ལ་ཟུག་ཅིང་ཚེར་ཤིང་ལམ་ནས་ངུ་ཡོང་། བོད་ཡུལ་ཟླ་འོད་ལྷུང་བའི་མཚོ་ནང་ན། ཁྱེད་ཀྱི་འཛུམ་མདངས་ད་དུང་བཅོམ་གྱིན་འདུག་བོད་ཡུལ་ཨུ་དུམ་ཝ་རའི་སྐྱེད་ཚལ་ན། ཁྱེད་ཀྱི་གཟི་མིག་བུང་བ་གཡོ་བཞིན་འདུག